ད་བདེན་བཞི་ཡི་སྐོར་སུ་དེ་སྤྱིར་བཏང་དཔྱད་པ་བྱེད་ས་ན་ཁག་དཔེ་མང་པོ་ཡོད་ཡིན་ས་རེད། ད་ཕལ་ཆེ་བ་ན་ཞིག་གིས་བདེན་བཞི་རྟོགས་པའི་གོ་རིམ་ཡང་ན་བདེན་བཞི་གི་གོ་རིམ་ཟེར་ན་འདྲ་དེ་བྱས། ཨ་ནི་བདེན་པ་བཞི་སོ་སོ་གི་མཚན་ཉིད་འོ་དེའི་སྒང་ལ་ཡང་རྟགས་གསལ་གཏོང་དགོས་ཀྱི་ཡོད་ས་རེད་རོ། ད་གང་ལྟར་བདེན་བཞིའི་སྐོར་སུ་རྟགས་གསལ་འདྲ་ཅིག་བཏང་པ་ཡིན་ན་ད་ཁ་འདི་གཉིས་ནང་དུ་མ་འདུས་ཡ་ཅིག་མི་སྲིད་པས་དེ་འབྲེལ་བ་མེད་མཁན་ཅིག་བཏང་ས་ཡོད་ས་མ་རེད་རོ། འོ་དེ་བྱས་དུས་འདི་ཡག་པོ་ཅིག་བཟོ་དགོས་ཡིན་ས་རེད། ད་རྩ་བ་བྱས་པ་ཡིན་ན་བདེན་པ་རྣམས་དང་ནི་ཞེས་སོགས་དེ་བྱས། ཨ་ནི་ཚིག་ཡོད་ས་ཅིག་བྱས་པ་ཡིན་ན་དམིགས་ཡུལ་བདེན་པ་བཞི་ལ་གདམས་པ་ཞེས་སོགས་ཅིག་བཟོ་དགོས་ཡིན་ས་རེད་ར། ད་དང་པོ་གསེར་ཕྲེང་ཁོ་རང་ནང་ལ་ཡང་གསུང་ཚུལ་ཏོག་ཙམ་ཅིག་ནམ་རྒྱུན་ང་ཚོ་གི་སེམས་ནས་ཡང་ཤར་བསྡད་ཡ་དང་ཏོག་ཙམ་དཀའ་ལས་ཡོད་ས་ན་ཅིག་ཁག་ཁ་ཤས་ཅིག་འདུག་དེ་ཚོ་ངེས་དགོས་ཡིན་ས་རེད། ག་རེ་འདུག་ཟེར་ན་མདོར་ན་ཟག་བཅས་མཚན་ཉིད་པ་གང་ཡིན་པ་དེ་ཐམས་ཅད་སྡུག་བདེན་ཡིན་ནོ་གསུངས་དུས་ཟག་བཅས་མཚན་ཉིད་པ་གང་ཡིན་པ་སྡུག་བསྔལ་བདེན་པ་ལ་གསུངས་ཡོད་རེད་རོ། འོ་དེ་གཅིག་ངེས་དགོས་འདུག་དེ་གཅིག་ཨ་ནི་དེའི་རྗེས་སུ་ཡང་སྡུག་བསྔལ་དང་ལམ་གཉིས་འགལ་བའང་མ་ངེས་ཏེ། ཀུན་ནས་ཉོན་མོངས་དང་རྣམ་བྱང་གི་ཕྱོགས་ཉིད་བཞིན་ནོ་གསུངས་དུས་ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དང་རྣམ་བྱང་གི་ཕྱོགས་གཉིས་འགལ་བ་མ་རེད་ཟེར་བསྡད་ཡ་ན་ཅིག་སྡུག་བསྔལ་དང་ལམ་གཉིས་ཡང་འགལ་བ་མ་རེད་ཟེར་བསྡད་ཡ་ན་ཅིག་འོ་དེ་འདྲས་ཅིག་གསུངས་འདུག་ད་དེའི་རྗེས་སུ་ཡང་རྗེས་ཐོབ་ཀྱི་ལམ་བདེན་ནི་སྡུག་བདེན་དང་མི་འགལ་ལོ་གསུངས་དུས་ད་ལམ་བདེན་དང་སྡུག་བདེན་འགལ་བ་མ་རེད་གསུངས་ཡོད་རེད་རོ། རྗེས་ཐོབ་ཀྱི་ལམ་བདེན་ཡིན་མཁན་སྡུག་བདེན་ཡིན་མཁན་ཅིག་བཞག་འདུག་ད་ནམ་རྒྱུན་ང་ཚོ་བྱས་པ་ན་ལམ་བདེན་དང་སྡུག་བདེན་གྱི་རྦད་དེ་འགལ་བ་རེད་ཨ་རེད། འོ་འདི་ཚོའི་རིགས་ཅིག་ངེས་དགོས་ཡིན་ས་རེད། ད་གསེར་ཕྲེང་ནང་དུ་ཡང་ང་ཚོ་ལམ་བདེན་གྱི་མཚན་གཞི་བཞག་འོང་ཚང་མ་ལ་ཡང་། ལམ་ལྔ་ཀ་བཞག་འདུག་དེ་རང་ལུགས་ཀྱི་ཁས་ལེན་གྱི་ཡོད་ན་མེད་ན་རྗེ་བླ་མ་ཁོ་རང་གི་དགོངས་པ་ཡིན་ན་ད་དེ་ལྟ་ཡ་འདུག་མ་གཏོགས་པའི་ཚོགས་ཀྱི་ལམ་དང་སྦྱོར་བའི་ལམ་དང་མཐོང་བའི་ལམ་དང་སྒོམ་པའི་ལམ་དང་མཐར་ཕྱིན་པའི་ལམ་མོ་ཞེས་པའི་གི་རྗེས་སུ་འབྲངས་ན་ཡང་ལམ་ལྔ་ཀ་ལམ་བདེན་དུ་འདུས་ལ། སྤྱིར་བཏང་དེ་ཀུན་བཏུས་ནང་ལ་ཡང་ཅིག་གསུངས་འདུག་ཨ་རེད། ལམ་ལྔ་ཀ་ལམ་བདེན་གྱི་མཚན་གཞི་བཞག་བསྡད་ཡ་ན་ཅིག་འོ་དེ་རེད། ད་ཡིན་འདི་གསེར་ཕྲེང་རང་ལུགས་ཀྱི་ཁས་ལེན་གྱི་ཡོད་པ་ཡིན་ཙང་ཚོགས་ལམ་སྦྱོར་ལམ་དེ་ཚོ་ལམ་བདེན་ཡིན་དགོས་ཀྱི་འདུག་ལམ་བདེན་ལ་ནམ་རྒྱུན་ང་ཚོས་འཕགས་པའི་རྣམ་བྱང་བདེན་པ་ཡིན་དགོས་ཀྱི་རེད། འཕགས་རྒྱུད་ཀྱི་ཕྱི་མ་ཡིན་དགོས་ཀྱི་རེད་ཨ་རེད། ཡིན་ན་ཚོགས་ལམ་སྦྱོར་ལམ་གཉིས་ཁས་འདུག་ད་དེ་ཡིན་དུས་དེ་ལ་དཔྱད་པ་བྱེད་ཡ་གཅིག་འདུག་རོ། དེ་གཅིག་རེད། ད་གཅིག་ག་རེ་འདུག་ཟེར་ན་ཡང་ང་ཚོ་འགོག་བདེན་དེ་རེད། ད་འགོག་བདེན་དེ་ལ་ཡང་གསེར་ཕྲེང་བྱས་པ་ཡིན་པ་ཡིན་ན་འགོག་བདེན་ལ་དེ་བཞིན་ཉིད་ཡིན་མཁན་ཡོད་གསུངས། ད་འགོག་བདེན་ལ་དེ་བཞིན་ཉིད་ཡིན་པས་ཆོག་གི་མ་རེད་ལ་མ་ཡིན་པས་ཡང་ཆོག་གི་མ་རེད། ད་གང་ལྟར་འགོག་བདེན་ཡིན་མཁན་དེ་བཞིན་ཉིད་ཡིན་མཁན་ཡོད་རེད་ཟེར་ནས་ད་དེ་གསུངས་བཞག་དུས་འོ་ད་འདི་ཚོའི་རིགས་དེ་ད་ནམ་རྒྱུན་དུ་ཚིག་ཟིན་ཏོག་ཙམ་མ་འདྲ་ཅིག་ད་གང་ལྟར་ག་རེ་ཡོད་པ་ཡིན་ན་ཡང་འདི་སྒང་ལ་འདི་ཁ་བཞི་ལྔ་ཅིག་འདུག་དེ་ག་རེ་སྒང་ལ་ཡང་རྟགས་གསལ་སླེབས་པ་ཡིན་ན་ད་དོགས་པ་ཡོད་ས་རྐྱང་རྐྱང་རེད་ད་རེད། ད་དེ་ཚོ་ལ་རྟགས་གསལ་ཏོག་ཙམ་བཏང་བདེ་པོ་ཡོད་ས་རེད། འོ་དེ་འདྲས་ཅིག་བྱས། ད་བདེན་བཞི་གི་གྲངས་ངེས་ཅིག་ཡོད་ར་རེད། གྲངས་ངེས་དེ་ད་ལྟ་གསེར་ཕྲེང་ཁོ་རང་ནང་ལ་གསུངས་འདུག་ད་ནམ་རྒྱུན་ཡོངས་གྲགས་ཀྱི་གྲངས་ངེས་དེ་རེད་འདུག་ད་བདེན་པ་བཞི་དེ་གྲངས་ངེས་ཡ་དེ་ག་རེ་རེད་གསུངས་འདུག་ཚང་མ་ལ་གསེར་ཕྲེང་ཁོ་རང་ནང་དུ་ཡང་རྟོགས་ལྡན་གྱིས་བླང་དོར་བྱེད་པའི་གི་ཡན་ལག་ལ་ནག་ཕྱོགས་དང་ཡང་དཀར་ཕྱོགས་གཉིས་སུ་ངེས་ལ་དེ་རེ་རེ་ལ་ཡང་རྒྱུ་འབྲས་གཉིས་སུ་ངེས་པའི་ཕྱིར་རོ་ཟེར། ད་ཚིག་དེ་གྱོང་མོ་ན་ཅིག་འདུག་སྟེ། ད་མདོར་བསྡུས་ན་ག་རེ་གསུངས་དེ་ཡིན་ས་རེད་ཟེར་ན་ཡང་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དང་རྣམ་བྱང་གི་ཕྱོགས་ཀྱི་ཆོས་གཉིས་སུ་འདུས་ཀྱི་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ལ་རྒྱུ་འབྲས་གཉིས་ཡོད་རེད། རྒྱུ་ཀུན་ཉོན་དང་འབྲས་བུ་སྡུག་བསྔལ་བདེན་པ་བྱས། རྣམ་བྱང་གི་ཕྱོགས་ཀྱི་ཆོས་ལ་རྒྱུ་ལམ་བདེན་དང་འབྲས་བུ་འགོག་བདེན། འོ་དེ་ངེས་རེད་ཟེར་ཡིན་ས་རེད། གྲངས་ངེས་དེ་ར། ད་གོ་རིམ་དེ། ད་གོ་རིམ་ག་འདྲས་བཞག་དགོས་ཀྱི་རེད་ཟེར་ལབ་དགོས་རེད་ཨ་རེད། གོ་རིམ་བཞག་ཡོང་ཚང་མ་ལ་ད་མདོ་སྡེ་རྒྱན་དེ་ཚོ་ནང་ལོགས་གསུངས་པ་ཡིན་ན་སྔ་མ་ལ་བརྟེན་ཕྱི་མ་སྐྱེ་ཞེས་པའི་སྐབས་སུ་གོ་རིམ་གསུམ་ཟེར་གྱི་གསུངས་འདུག་ཨ་རེད། རྒྱུ་འབྲས་ཀྱི་རིམ་པ་དང་དམན་མཆོག་གི་རིམ་པ་དང་ཕྲ་རགས་ཀྱི་དབང་དུ་བྱས་པའི་རིམ་པ་ཟེར་ཡ་འདྲ་ཅིག་ད་སྡེ་བདུན་གྱི་མིང་ཚིག་ནང་ལ་ཁག་མང་པོ་ཅིག་གསུངས་ཡོད་རྒྱུ་རེད། ད་དེ་ཚོ་ཚང་མ་ཧ་གོ་ར་ཨ་རེད། རྒྱུ་འབྲས་དོན་གྱི་རིམ་པ་དང་ངེས་དཀའ་སླའི་རིམ་པ་དང་བཤད་པའི་རིམ་པ་དང་རྟོགས་པའི་རིམ་པ། ཨ་ནི་ད་དེའི་འོག་ལ་ཡ་དམན་མཆོག་དང་མཆོག་དམན་གྱི་རིམ་པ་ཟེར་ཡ་དང་སྤྱོད་ཡུལ་དོན་གྱི་རིམ་པ་ཟེར་ཁག་མང་པོ་ཅིག་གསུངས་འདུག་ད་གང་ལྟར་ཚུར་བསྡུས་བཞག་པ་ཡིན་པ་ཡིན་ན་རྒྱུ་འབྲས་དོན་གྱི་རིམ་པ་དང་མངོན་རྟོགས་སྐྱེ་བའི་རིམ་པ་ཡང་ན་ཡུལ་རྟོགས་པའི་རིམ་པ། ད་དུ་དེ་འདྲ་ཅིག་བཟོ་དགོས་ཡིན་ས་རེད། ཡུལ་རྟོགས་པའི་རིམ་པ་དང་རྒྱུད་ལ་སྤྱོད་པའི་རིམ་པ་རོ། ད་དེ་ཚོ་མདོ་དང་བསྟན་བཅོས་དེ་ཚོ་ནང་ལ་གསུང་ཚུལ་ཁག་སྡེ་ཚན་གཉིས་ཀ་ལ་ཡོད་རེད་ཨ་རེད། མདོ་ནང་ལ་ཡང་གནས་ནི་སྡུག་བསྔལ་སྤངས་པའི་བདེན་པའོ། གནས་ནི་ཀུན་འབྱུང་སྤངས་པའི་བདེན་པའོ་ཟེར་ཡ་ན་དང་། ད་ང་ཚོ་མཛོད་ནང་ལ་ཡང་དེ་དག་ཇི་ལྟར་མངོན་རྟོགས་རིམ་ཟེར་ཡ་ན་དང་། རྒྱུད་བླ་མ་ནང་ལ་ནད་ནི་ཤེས་བྱ་རྣལ་འབྱོར་གྱིས་ནི་སྤང་བྱ་ལ་ཞེས་སོགས་དེ་ཚོ་ཚང་མ་སྡུག་བསྔལ་བདེན་པ་སྔོན་ལ་བཤད་ན་ཡང་དེ་ཚོ་མངོན་རྟོགས་རྒྱུད་ལ་སྤྱོད་པའི་རིམ་པ་དེ་ཡིན་ས་རེད། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་ན་འདྲ། ཡང་ན་ཡུལ་རྟོགས་པའི་རིམ་པ་དེ་ར། ད་མངོན་རྟོགས་རྒྱན་ནང་ལ་ང་ཚོ་རྒྱུ་དང་ལམ་དང་སྡུག་བསྔལ་དང་ཞེས་སོགས་ཀྱི་ད་རྣམ་པ་བཤད་ཡོང་དུས་ཀུན་འབྱུང་བདེན་པ་སྔོན་ལ་བཤད་ཡོད་ར། དེ་ཚོ་ཨ་ནི་རྒྱུ་འབྲས་ཀྱི་རིམ་པ་དེ་ཡིན་ས་རེད། འོ་དེ་ཚོ་ལྟ་བུ་གཞི་རྩ་བཞག་ས་དགོས་ཡིན་ས་རེད། དེ་ཚོ་ལ་ཡ་མི་འདྲ་ས་ག་བ་ཡོད་པ་ཧ་གོ་ན་ད་ལྟ་ས་དང་དུ་རྟོགས་བདེ་པོ་ཆགས་འགྲོ་གི་ར་རེད། འོ་དེ་འདྲས་ཅིག་བྱས། ད་དང་པོ་ཡུལ་ཅན་རྟོགས་པའི་རིམ་པ་ལ་བཞག་པ་ཡིན་པ་ཡིན་ན་དང་པོ་ག་རེ་རྟོགས་དགོས་རེད་ཟེར་སྐད་ཆ་དེ་དྲི་དགོས་ཡིན་ས་རེད་རོ། དེ་ཡིན་དུས་དང་པོ་སྡུག་བསྔལ་བདེན་པ་རྟོགས། ཨ་ནི་ཀུན་འབྱུང་བདེན་པ་རྟོགས་དགོས་རེད་ཟེར་དགོས་ར། ད་བདེན་པ་བཞི་སོ་སོ་གི་མཚན་ཉིད་དེ་པ་ཅིག་བཞག་ཆོག་ཅིག་ད་དོན་དྲི་ན་མང་པོ་དྲི་ཡ་ཡོད་ས་རེད། འདིའི་སྐབས་སུ་འཁོར་བས་བསྡུས་པ་ཟེར་ཡ་དེ་ག་རེ་ལ་བྱ། འཁོར་བས་བསྡུས་པའི་དོན་ཁྱད་ཆོས་ཟེར་ཡ་དེ་དང་། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ཀྱི་དོན་ཁྱད་ཆོས་ཟེར་ཡ་དེ་དང་། ག་རེ་རེད་ཟེར་ན་ཡིག་ཆ་སོ་སོ་ནང་ལ་མཚན་ཉིད་བཞག་ཡོང་དུས་ཚང་མ་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་མཚན་ཉིད་སོགས་དེ་ཚོ་ནང་ལ་ཡང་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་གང་ཞིག་ཟེར་ཡ་ན། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གང་ཞིག་ཟེར་ཡ་དེ་ཡོད་དེ་ཡོད་ར། དེ་ཡིན་དུས་ཚང་མ་ལ་ཡང་ཚང་མ་གཅིག་པ་ན་ཡིན་དུས་ཀུན་ནས་ཉོན་མོངས་ཕྱོགས་ཀྱིས་བསྡུས་པའི་གི་དོན་ཁྱད་ཆོས་ཟེར་ཡ་ན། འོ་སྐད་ཆ་དེ་འདྲའི་དྲི་ཆོག་ཡིན་ས་རེད་རོ། ད་དེ་འདྲི་བ་ཅིག་ད་མ་རྟགས་གསལ་བཏང་བ་དེ་ཚང་མ་ལ་ཡ་དང་པོ་གོ་རིམ་ཡུལ་ཅན་རྟོགས་པའི་རིམ་པ་བྱས་པ་ཡིན་ན་དང་པོ་སྡུག་བསྔལ་བདེན་པ་རྟོགས་དགོས་པ་ཡིན་པར་ཐལ། འདོད་ཟེར་བ་ཡིན་ན་སྡུག་བསྔལ་བདེན་པ་རྟོགས་པ་དེའི་ཚེ་ཟེར་བ་རེད། ད་སྡུག་བསྔལ་བདེན་པ་རྟོགས་པའི་གང་ཟག་དེ་ཆོས་ཅན་ཟེར་ཁ་ཅིག་ཁྱོད་སྡུག་བསྔལ་བདེན་པ་རྟོགས་པ་དེའི་ཚེ་ཡང་ཀུན་འབྱུང་བདེན་པ་མ་རྟོགས་པར་ཐལ། འདོད་ཟེར་ན་ཀུན་འབྱུང་བདེན་པ་རྟོགས་པར་ཐལ། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་རྟོགས་པས། ད་སྡུག་བསྔལ་བདེན་པ་རྟོགས་ན་དེ་རྟོགས་དགོས་ཀྱི་རེད་ཡིག་ཆ་བྱས་ན། ད་ཁྱབ་པ་མ་བྱུང་ཟེར་ན་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བས་བསྡུས་པ་མ་རྟོགས་པར་ཐལ། རྟོགས་ཟེར་དགོས་ར། ད་རྟོགས་ན་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་པར་ཐལ། རྟོགས་ཟེར་ན་ཀུན་འབྱུང་བདེན་པ་རྟོགས་པར་ཐལ་ཟེར་རོ། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་ན་ཀུན་འབྱུང་བདེན་པ་རྟོགས་དགོས་ར་རེད། རྟོགས་པ་དེ་རང་རྒྱུ་མེ་ལས་བྱུང་བ་རྟོགས་ན་མེ་རྟོགས་དགོས་ར། དེ་ནང་བཞིན་རེད་འདུག་ད་ཀུན་འབྱུང་བདེན་པ་རྟོགས་དགོས་ཟེར་ན་ད་ཀུན་འབྱུང་བདེན་པ་སྔོན་ལ་རྟོགས་པ་ཡིན་པར་ཐལ། ཡིན་པར་ཐལ། སྡུག་བསྔལ་བདེན་པ་རྟོགས་པ་ལ་སྡུག་བསྔལ་བདེན་པ་མཚན་ཉིད་རྟོགས་པ་སྔོན་དུ་འགྲོ་དགོས། མཚན་ཉིད་རྟོགས་པ་དེའི་ཚེ་ཀུན་འབྱུང་བདེན་པ་རྟོགས་ཚར་སོང་། ད་དེ་འདོད་ཟེར་བ་ཡིན་ན་ཨ་ནི་ཀུན་འབྱུང་བདེན་པར་སྟོང་པ་ལ་ཡང་སྡུག་བསྔལ་བདེན་པར་སྟོང་པ་སྔོན་དུ་འགྲོ་དགོས་པར་ཐལ། དགོས་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཅན་ཆོས་ཅན། འཁོར་བའི་བདེན་པ་རྟོགས་དགོས་ཤིང་། དེ་རྟོགས་ན་ཨ་ནི་རང་འབྲས་སྡུག་བསྔལ་བདེན་པ་རྟོགས་དགོས། ད་དེ་ལྟར་ན་ཨ་ནི་རྟོགས་པ་ཕན་ཚུན་ཐལ་འགྲོ་གི་འདུག་ཟེར་ནས་སྡུག་ཀུན་གཉིས་ལ་རྟོགས་པ་ཕན་ཚུན་ཐལ་བའི་སྐྱོན་ཅིག་བཏང་ཡ་ཡོད་ས་རེད་རོ། འོ་དེ་འདྲས་ཅིག་བྱས། ད་འདི་ལ་ནང་ཆོས་སེམས་ཙམ་སོགས་ནས་རང་བྱུང་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་རྟོགས་ན་ཡང་རང་བྱུང་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་མི་དགོས། རང་བྱུང་ཀུན་འབྱུང་བདེན་པ་རྟོགས་མི་དགོས་ཟེར་དེ་བཏང་ལན་བརྗོད་དེ་དགོས་ར་རེད། དེ་བརྗོད་པ་ཡིན་ན་རང་བྱུང་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་རྟོགས་ན་རང་བྱུང་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་མི་དགོས་ན་ཁྱོད་རང་བྱུང་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་ཡིན་ཕྱིན་ཁྱོད་རྟོགས་ན་རང་བྱུང་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་རྟོགས་པས་ཁྱབ་པར་ཐལ། འོ་དེ་བཏང་ཆོག་ཡིན་ས་རེད། དེ་ཆོས་ཟེར་ན་ཕུང་པོ་རྟོགས་པ་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་རྟོགས་པ་དེ་ཚོ་རང་བྱུང་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་རྟོགས་པར་ཐལ། རང་བྱུང་ཀུན་འབྱུང་བདེན་པ་ལས་བྱུང་ཡོད་ཀྱི་ཆོས་ཅིག་རྟོགས་ཡོད་ཕྱིར། འོ་ད་དེ་ཚོའི་རིགས་དེ་ཚོ་བང་རིམ་བྱས་ནས་ཡང་རྟགས་གསལ་བཏང་ཡ་ཡོད་ས་རེད་རོ། ད་འདི་ལ་ཡང་ཡིག་ཆ་སོ་སོ་གི་བཞེད་ཚུལ་མི་འདྲ་བ་ཡོད་ར། ནམ་རྒྱུན་ང་ཚོ་མི་རྟག་པའི་ཁྱད་པར་དུ་བྱས་པའི་བུམ་པ་རྟོགས་ན་མི་རྟག་པ་རྟོགས་དགོས་ཟེར་ཡ་ན་དང་ཡང་མི་དགོས་ཟེར་ཡ་ན། འོ་དེ་ཚོའི་རིགས་པ་ཚང་མ་འདི་སྒང་ལ་ཡང་སྤོང་ཆོག་ཡིན་ས་རེད། ད་སྡུག་ཀུན་གཉིས་རྟོགས་པའི་རིམ་པ་དང་སྡུག་ཀུན་གཉིས་ཀྱི་མཚན་ཉིད་ལ་རྟགས་གསལ་བཏང་བའི་སྐབས་སུ་སྡུག་ཀུན་གཉིས་མཚན་ཉིད་དེ་ངེས་པར་དུ་ཡག་པོ་ཅིག་བཟོ་དགོས་ཡིན་ས་རེད་རོ། ད་ཡིག་ཆ་སོ་སོ་ནས་བཞག་སྟངས་མི་འདྲ་བ་མང་པོ་འདུག་ད་ཡིན་ན་མཁས་གྲུབ་རིན་པོ་ཆེ་གི་སྟོང་ཀུན་སྣང་བ་ནང་ལ་ཡང་སྡུག་བསྔལ་བདེན་པའི་མཚན་ཉིད་བཞག་ཡོང་དུས་མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་མཚན་གཞིའི་སྒོ་ནས་ཤེས་པར་བྱ་བའི་ཟག་བཅས། འོ་དེ་གསུངས་ན་རེད། ཐུང་ཐུང་ན་བྱས། འོ་དེ་འདྲས་ཅིག་བྱས། ད་ཡིག་ཆ་བྱས་པ་ན་རང་བྱུང་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་དང་རང་འབྲས་སྡུག་བསྔལ་བདེན་པ་ཅན་གྱི་འཁོར་བའི་བདེན་པ་གཉིས་པོ་དེ་སྡུག་ཀུན་གཉིས་ཀྱི་མཚན་ཉིད་ལ་བཞག་དགོས་ར་རེད། ད་བླ་མ་རྗེ་བཙུན་པའི་གི་ད་ལྟ་སྤྱི་དོན་རོལ་རྩེད་ནང་ལ་ཡང་ཅིག་གསུངས་གནང་འདུག་དེ་ནང་ལ་ཡང་ཀུན་ནས་ཉོན་མོངས་ཆོས་ཀྱི་བདེན་པ་གང་ཞིག་མི་རྟག་པ་དང་སྡུག་བསྔལ་བ་དང་དོན་གཞན་གྱི་བདག་གིས་སྟོང་བ་དང་རང་གི་ངོ་བོར་གྱུར་པའི་གང་ཟག་གི་བདག་མེད་པ་བཞིའི་ཁྱད་པར་དུ་བྱས་པའི་རབ་ཏུ་ཕྱེ་བ་དེ་སྡུག་བསྔལ་བདེན་པའི་མཚན་ཉིད་ལ་བཞག་གནང་འདུག་ཨ་རེད། ཨ་ནི་དེ་ནང་བཞིན་མཁས་མཆོག་བྱམས་པ་བཀྲ་ཤིས་མཆོག་གིས་ཡང་ཀུན་ཉོན་བདེན་པའི་མཚན་ཉིད་བཞག་ཡོང་དུས་ཡང་གཅིག་པ་རང་ཅིག་གསུངས་འདུག་ག་རེ་གསུངས་འདུག་ཟེར་ན་ཡང་ཀུན་ནས་ཉོན་མོངས་ཆོས་ཀྱི་བདེན་པ་གང་ཞིག་རྒྱུ་ཀུན་ཉོན་རོ་གཅིག་རྐྱེན་བཞི་ཡི་ཁྱད་པར་དུ་ལྡན་པའི་གི་རབ་ཏུ་ཕྱེ་བ། འོ་དེ་གསུངས་ཚང་མ་ལ་ད་མཚན་ཉིད་ཟུར་ལ་ཡ་ཏོག་ཙམ་ཅིག་ཚིག་དེ་ཚོའི་རིང་ཐུང་ཏོག་ཙམ་ཆེ་པོ་ཡོད་དེ་ཡ་ན་ཅིག་དང་། ད་ཚིག་ཟིན་ལ་ཏོག་ཙམ་མི་འདྲ་བ་ཡོད་དེ་ཡ་ཅིག་མ་གཏོགས་དོན་ལ་དེ་ད་མཁས་པ་ཆེན་པོ་དེ་ཚོ་གསུང་ཡ་དེ་འགལ་བ་འགལ་བའི་ཡིན་ས་མ་རེད། གཅིག་པ་ན་ཅིག་ཡིན་ས་རེད་རོ། ད་ཡིན་ན་དོན་ཐོག་ལ་བསམ་བློ་གཏོང་དགོས་ཡ་དེ་མཚན་ཉིད་ཟུར་ནང་ལ་ཡ་ཀུན་ནས་ཉོན་མོངས་ཆོས་ཀྱི་བདེན་པ་ཟེར་གྱི་འདུག་དེ་བདེན་བཞིའི་སྐབས་སུ་རྟགས་གསལ་བཏང་ཕྱིན་ཆད་དེ་ལ་དང་པོ་ཀུན་ནས་ཉོན་མོངས་ཆོས་ཀྱི་བདེན་པ་དང་རྣམ་བྱང་ཆོས་ཀྱི་བདེན་པ་དོན་དེ་ཚོ་པ་འདྲ་བཞག་དགོས་རེད་དགོས་ཡིན་ས་རེད། ཅེས་དོགས་པ་ཤུགས་ཆེན་པོ་འདུག་དེ། འོ་དེ་གཅིག་བྱས། ཨ་ནི་མཚན་ཉིད་ཟུར་དེ་ལ་ཡང་འཁོར་བའི་བདེན་པ་ཟེར་ཡ་ན་ནམ་རྒྱུན་ཀུན་ནས་ཉོན་མོངས་ཆོས་ཀྱི་བདེན་པ་ཟེར་དུས་ང་ཚོ་འཁོར་བ་ལ་འཇུག་པའི་གི་སྡུག་ཀུན་གཉིས་ལ་ཕར་བསྡུས་འགྲོ་ཡ་ན་ཅིག་རེད་བ། འཁོར་བ་རྣམ་བྱང་ཆོས་ཀྱི་ཆོས་ཟེར་དུས་འཁོར་བ་ལ་བསྡུ་བའི་གི་རིམ་པའི་གི་ང་ཚོ་འགོག་བདེན་དང་ལམ་བདེན་གཉིས་ནང་ཚུར་བསྡུས་བསྡད་ཡ་ན་ཅིག་འདུག་ད་ཅིག་བསམ་བློ་བཏང་སྟངས་བྱས་པ་ཡིན། དེ་ལྟར་མ་རྩ་བཞག་ས་ན་ད་དེ་དང་འགལ་བ་ཡོད་ཀྱི་ཚང་མ་པ་བཏང་ཆོག་གི་རེད་ཨ་རེད། འོ་དེ་ད་གོང་དུ་ཡང་སྡུག་ཀུན་གཉིས་དང་རྟགས་གསལ་བཏང་དོན་འབྲེལ་བ་འདུག་ད་འདི་འགོག་ལམ་གཉིས་ལ་ད་དོགས་པ་བྱས་པ་ཡིན་ན་འགོག་བདེན་དེ་ལ་ཡང་གསེར་ཕྲེང་བྱས་པ་ཡིན་ན་ཁ་ཅིག་གིས་འགོག་བདེན་ལ་དེ་བཞིན་ཉིད་ཀྱི་ཁྱབ་པ་འདོད་ཅིང་གཞན་དག་མདོ་དེ་འདོད་པ་གཉིས་ཀས་ཀྱང་ཞིབ་ཏུ་མ་བརྟགས་པ་སྟེ་ཟེར་ཏེ་གསུངས་འདུག་ད་འདི་ལ་ཡང་རྟགས་གསལ་མང་པོ་གཏོང་དགོས་ཡིན་ས་རེད་རོ། འོ་དེ་ཡིན་དུས་ཚང་མ་ལ་མ་བརྟགས་ཚུལ་དུ་ཁྱེར་ཤོག་མ་བརྟགས་ཚུལ་དུ་མདོར་བསྡུས་ན་འདི་འདྲ་ཡིན་ས་རེད། འགོག་བདེན་ཡིན་ན་དེ་བཞིན་ཉིད་ཡིན་པས་ཁྱབ་ཟེར་ན་འགྲིག་གི་མ་རེད། མ་ཡིན་པས་ཁྱབ་ཟེར་ན་འགྲིག་གི་མ་རེད་གསུངས་ཏེ། ད་འགོག་བདེན་ལ་དེ་བཞིན་ཉིད་ཡིན་པས་ཁྱབ་ཟེར་ན་མ་འགྲིག་པ་དེ་ད་ལས་སླ་པོ་ཅིག་རེད། འགོག་བདེན་ལ་དེ་བཞིན་ཉིད་ཡིན་པས་མ་ཁྱབ། ད་ཞོག་ཟེར་བ་ཡིན་ན་སྤང་བྱ་སྤངས་པའི་བྲལ་བ་ཆོས་ཅན་ཡང་ན་ཅིག་ཟེར་གི་རེད་ཨ་རེད། དེ་འགོག་བདེན་རེད། དེ་བཞིན་ཉིད་མ་རེད་ན་ཅིག་ལབ་པ་ཅིག་ད་འགོག་བདེན་ལ་དེ་བཞིན་ཉིད་མ་ཡིན་པས་མ་ཁྱབ་དེ་ག་རེ་བཞག་གི་ཡིན། ད་ཡིག་ཆ་བྱས་པ་ད་ནི་འགོག་བདེན་ལ་དེ་བཞིན་ཉིད་མ་ཡིན་པས་ཁྱབ་ར་རེད། ལྷག་པར་དུ་ད་ཐལ་རང་གཉིས་ཀ་རེད་བ། འགོག་བདེན་ལ་དེ་བཞིན་ཉིད་མ་ཡིན་པས་ཁྱབ་ཟེར་ཡ་དེ་དེ་རེད། ཡིན་ནའི་ད་འགོག་བདེན་ལ་དོན་དམ་བདེན་པ་ཡིན་མ་ཡིན་དེ་ཐལ་རང་གཉིས་ཀྱི་ཁྱད་པར་ཡོད་རེད་མ་གཏོགས་པས། ད་སྐབས་འདིར་རང་རྒྱུད་པ་གཞིར་བཞག་བྱེད་དགོས་དུས་འགོག་བདེན་ལ་ཡང་དེ་བཞིན་ཉིད་ཡིན་པས་ཀྱང་མ་ཁྱབ་མ་ཡིན་པས་མ་ཁྱབ་ག་རེ་བཞག་གི་ཡིན་ཟེར་བ། ད་དང་པོ་འགོག་བདེན་ལ་དེ་བཞིན་ཉིད་ཡིན་པས་མ་ཁྱབ་པ་དེ་ད་ན་འགྲེལ་པ་དེ་ཚོ་མཆན་འགྲེལ་དེ་ཚོ་བྱས་པ་ན་གོ་བ་དེ་འདྲ་འདྲ་ཅིག་ལེན་དགོས་མི་འདུག་སོ་སོ་ན་ཅིག་འདུག་རོ། སྤང་བྱ་སྤངས་པའི་བྲལ་བ་ཁོ་རང་དེ་འགོག་བདེན་རེད། དེ་བཞིན་ཉིད་མ་རེད་ཟེར་བྲལ་བ་དེ་རོ། འོ་དེ་ཅི། ད་གཉིས་ཀ་ཡང་ཁས་ན་དེ་ག་རེ་བཞག་འོང་དགོས་འདུག་ཟེར་ན། དེ་འདྲ་ན་ཅིག་བཞག་གནང་འདུག་སོ་སོ་ན་ཅིག་འདུག་ག་རེ་རེད་ཟེར་ན་ང་ཚོ་རྣམ་གྲོལ་ལམ་གྱི་སྟེང་དུ་ཆོས་ཉིད་བརྗོད་རོ། རྣམ་གྲོལ་ལམ་གྱི་སྟེང་དུ་ཆོས་ཉིད་དེ་འགོག་བདེན་རང་རེད། དེ་བཞིན་ཉིད་ཡང་རེད། རྣམ་གྲོལ་ལམ་གྱི་ཆོས་ཉིད་རྣམ་གྲོལ་ལམ་སུ་ལབ་དགོས་ག་རེ་རེད་ཟེར་ན་རྣམ་གྲོལ་ལམ་ཐོབ་པའི་སྐབས་སུ་དཔེར་ན་མཐོང་ལམ་རྣམ་གྲོལ་ལམ་ཐོབ་པ་དེའི་ཚེ་མཐོང་ལམ་རྣམ་གྲོལ་ལམ་མཐོང་སྤང་སྤངས་ཡོད་པའི་བྲལ་བ་ཐོབ་འགྲོ་གི་ར། དེ་ཐོབ་འོང་དུས་མཐོང་ལམ་རྣམ་གྲོལ་ལམ་གྱི་སྟེང་དུ་ཡང་མཐོང་སྤང་དང་བྲལ་འགྲོ་གི་ར་རེད། དེ་དུས་མཐོང་ལམ་རྣམ་གྲོལ་ལམ་གྱི་ཆོས་ཉིད་ཀྱི་སྟེང་དུ་ཡང་སྤང་བྱ་དེ་ཡང་མཉམ་དུ་བྲལ་འགྲོ་གི་རེད། དེ་ཡིན་དུས་མཐོང་ལམ་རྣམ་གྲོལ་ལམ་གྱི་སྟེང་དུ་ཆོས་ཉིད་དེ་འགོག་བདེན་རེད། འོ་དེ་བཞིན་ཉིད་རེད་ཟེར་གཉིས་ཀ་རེད་ཟེར་ཏེ་དེ་བཞག་ཡིན་ས་རེད། དེ་མ་བཞག་ན་ག་རེ་བཞག་གི་ཡིན་ཟེར་ཅིག་བཞག་ཞུ་ས་དགོས་ར་རེད། ད་གང་ལྟར་དེ་བཞིན་ཉིད་ཡིན་མཁན་དང་འགོག་བདེན་གཉིས་ཀ་ཡིན་མཁན་བཞག་དགོས་དགོས་རེད། དེ་རེད་ད་གསེར་ཕྲེང་བྱས་ན། འོ་ད་དེ་དེ་ག་རང་ལ་བཞག་གི་ཡིན། རྣམ་གྲོལ་ལམ་གྱི་ཆོས་ཉིད་དེ་ལ་བཞག་གི་ཡིན། རྣམ་གྲོལ་ལམ་ན་གནས་པའི་གང་ཟག་རྒྱུད་ཀྱི་སེམས་ཀྱི་ཆོས་ཉིད་ཟེར་ན་འདྲ། རྣམ་གྲོལ་ལམ་གྱི་ཆོས་ཉིད་ཟེར་ན་འདྲ། དེ་བཞག་གི་ཡིན་ཟེར་ན་རྣམ་གྲོལ་ལམ་གྱི་སེམས་ཀྱི་ཆོས་ཉིད་དེ་ཆོས་ཅན་རོ། རྣམ་གྲོལ་ལམ་གྱི་ཆོས་ཉིད་དེ་ཆོས་ཅན་འགོག་བདེན་ཡིན་པར་ཐལ། འདོད་ཟེར་འགོག་བདེན་ཡིན་ཏེ། ཡིན་ཏེ་གསུངས་ཏེ་ད་རྣམ་གྲོལ་ལམ་གྱི་སྟེང་དུ་དྲི་མ་བྲལ་བ་དེའི་ཚེ་སེམས་ཀྱི་སྟེང་དུ་ཆོས་ཉིད་ཡང་དྲི་མ་དང་བྲལ་ཡོད་ཞེས་ལབ་ན། ཆོས་ཀྱི་སྟེང་དུ་ཆོས་ཉིད་དྲི་མ་དང་བྲལ་བ་དེའི་ཚེ་དེ་འགོག་བདེན་ཡིན་ན་ཆོས་འགོག་བདེན་ཡིན་དགོས་པར་ཐལ། འདོད་ཟེར་ན་རྣམ་གྲོལ་ལམ་ཆོས་ཅན་འགོག་བདེན་ཡིན་པར་ཐལ། ཡིན་པར་ཐལ། རྣམ་གྲོལ་ལམ་གྱི་སྟེང་དུ་དྲི་མ་བྲལ་བ་དེ་འགོག་བདེན་ཡིན་པའི་ཕྱིར་རོ་ཟེར་རྟགས་གསལ་བཏང་ཆོག་ཡིན་ས་རེད་རོ། ད་རྣམ་གྲོལ་ལམ་གྱི་སྟེང་དུ་ཡང་དྲི་མ་བྲལ་བ་དེའི་ཚེ་རྣམ་གྲོལ་ལམ་དེ་སྟོང་ཕྱིར་རྣམ་གྲོལ་ལམ་དེ་འགོག་བདེན་བཞག་མ་དགོས་ན། ད་རྣམ་གྲོལ་ལམ་གྱི་སེམས་ཀྱི་ཆོས་ཉིད་བརྗོད་ར། རྣམ་གྲོལ་ལམ་ཆོས་ཉིད་དེ། རྣམ་གྲོལ་ལམ་བདེན་སྟོང་དེ། རྣམ་གྲོལ་ལམ་བདེན་སྟོང་དེ། དེའི་སྟེང་དུ་ཡང་དྲི་མ་བྲལ་བ་དེ་འགོག་བདེན་ཆགས་འོང་དུས་རྣམ་གྲོལ་ལམ་གྱི་ཆོས་ཉིད་དེ་འགོག་བདེན་ཆགས་སྟངས་དེ་ག་རེ་རེད་ཟེར་བ། འོ་དེ་རེད། ད་རྣམ་གྲོལ་ལམ་གྱི་ཆོས་ཉིད་དེ་འགོག་བདེན་ཡིན། དེ་ནང་བཞིན་རྣམ་གྲོལ་ལམ་གྱི་སྟེང་དུ་དྲི་མ་བྲལ་བ་འགོག་བདེན་བཞག་རྣམ་གྲོལ་ལམ་དེ་ཡང་འགོག་བདེན་བཞག་དགོས་རེད་ཟེར་ན་རྣམ་གྲོལ་ལམ་འགོག་བདེན་ཡིན་པར་ཐལ། ད་ ད་འདོད་ཟེར་ན་མ་ཡེངས་མ་དང་ལམ་བདེན་ཡིན་པའི་ཕྱིར། ལམ་བདེན་ལ་འདུས་བྱས་ཡོང་དགོས་ཀྱི་རེད། འགོག་བདེན་ལ་ཡང་འདུས་མ་བྱས་ཡོང་དགོས་ཀྱི་རེད། ད་དེ་གཉིས་འགལ་བ་རེད་འདུག་ཨ་ཟེར་ན་ཡང་འོ་རྟགས་གསལ་དེ་འདྲས་ཅིག་བཏང་ཡ་ཡོད་ཡིན་ས་རེད་རོ། ད་འདི་དང་པ་འབྲེལ་ནས་ནམ་རྒྱུན་ང་ཚོ་རྟགས་གསལ་ཅིག་ག་འདྲ་བཏང་ཡ་འདུག་ཟེར། རྣམ་གྲོལ་ལམ་གྱི་སྟེང་དུ་རྣམ་གྲོལ་ལམ་གྱི་ཆོས་ཉིད་ཀྱི་སྟེང་དུ་ཡང་དྲི་མ་བྲལ་བ་དེ་འགོག་བདེན་དེ་ད་གསར་པ་ཅིག་གྲུབ་འོང་དགོས་ར། དེ་གྲུབ་འོང་དུས་རྣམ་གྲོལ་ལམ་གྱི་སྟེང་དུ་ཡང་དྲི་མ་དེ་ཡང་གསར་པ་ཅིག་བྲལ་འགྲོ་བ་ཡིན་པར་ཐལ། ཡིན་ཙང་རྣམ་གྲོལ་ལམ་གྱི་ཆོས་ཉིད་ཀྱི་སྟེང་དུ་དྲི་མ་ཡོད་པར་ཐལ། ད་རྣམ་གྲོལ་ལམ་གྱི་སེམས་ད་མ་བསམ་བཏང་བདེ་པོ་ན་ཅུང་ཟད་བཤད་པ་ཡིན་ན་སེམས་ཀྱི་ཆོས་ཉིད་སྟེང་དུ་ཡང་དྲི་མ་ཡོད་པར་ཐལ་ཟེར་རོ། ཡོད་ཟེར་ན་མ་ཡེངས་མ་དང་སེམས་ཀྱི་རང་བཞིན་འོད་གསལ་བ་དྲི་མ་རྣམས་ནི་གློ་བུར་བ་ཡིན་པའི་ཕྱིར་རོ། སེམས་ཀྱི་རང་བཞིན་འོད་གསལ་བ་ཞེས་པའི་རང་བཞིན་དེ་ག་རེ་བཞག་སེམས་ཀྱི་ཆོས་ཉིད་ལ་མ་བཞག་པར་ཐལ་རོ། སེམས་ཀྱི་ཆོས་ཉིད་ལ་བཞག་ན་སེམས་ཀྱི་ཆོས་ཉིད་ལ་དྲི་མ་ཞུགས་མེད་པར་ཐལ་ཟེར་དེ་རེད་ད། སེམས་ཀྱི་ཆོས་ཉིད་ལ་དྲི་མ་ཞུགས་ན་སེམས་བདེན་གྲུབ་ཆགས་འགྲོ་གི་འདུག་དེ་ཡིན་སོང་ན་དྲི་མ་བྲལ་ཡ་མེད་པ་ཆགས་འགྲོ་གི་འདུག་དྲི་མ་གློ་བུར་བ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་ད་ཕར་བཏང་ཡ་ཅིག་ཡོད་རེད། ད་སེམས་ཀྱི་ཆོས་ཉིད་ལ་དྲི་མ་དེ་སྐྱེས་པ་དེ་ད་མང་པོ་ཡོད་ར། ལུང་ལྷག་པར་དུ་ཡ་ཀུན་བཏུས་དང་ཀུན་བཏུས་དར་ཊཱིཀ་ནང་ལ་དཔེ་གསལ་པོ་ཡོད་ར། སེམས་ཅན་གྱི་སེམས་དང་དེའི་གནས་ལུགས་ངོ་བོ་གཅིག་པའི་དྲི་མ་བྲལ་བས་དེའི་རྒྱུད་ཀྱི་ཆོས་ཉིད་ཀྱང་དྲི་བཅས་སུ་ཐལ་ཏེ་གསུངས་ཏེ། སེམས་ཅན་གྱི་སེམས་དང་དེའི་གནས་ལུགས་ནི་ངོ་བོ་གཅིག་པ་རེད། དེ་དྲི་མ་དང་བྲལ་བ་ཡིན་པ་སོང་སེམས་ཀྱི་ཆོས་ཉིད་ཡང་དྲི་མ་བྲལ་བ་རེད་གསུངས་པ་རེད། དབུ་མ་དགོངས་པ་རབ་གསལ་ནང་ལ་ཡང་སེམས་དྲི་མ་ཇེ་དག་ཏུ་སོང་བ་ན་དེའི་ཆོས་ཀྱི་དེའི་སྟེང་དུ་ཡང་ཆོས་ཉིད་ཡང་དྲི་མ་ཇེ་དག་ཏུ་སོང་དགོས་རེད། དེ་སོང་ཡ་མེད་པ་ན་ངེས་པ་འབྲེལ་མེད་ཆགས་འགྲོ་རེད་ཟེར་ཡ་ཅིག་རོ། འོ་དེ་ཚོ་ཚང་མ་འདིའི་སྒང་ལ་ས་སྤོང་ནས་རྟགས་གསལ་བཏང་ཡ་ཅིག་ཡིན་ས་རེད། འགོག་བདེན་སྒང་ལ་རྟགས་གསལ་བཏང་ནས་རོ། ད་ནི་འགོག་བདེན་གཅིག་པུ་ཟུར་དུ་བཞག་ནས་བཏང་དགོས་ཡ་ཡོད་མ་རེད། འདི་སྒང་ལ་ཡ་སྡུག་ཀུན་གཉིས་རྣམ་པ་འབྲེལ་བ་བྱས་ནས་སླེབས་པ་ཚང་མ་ལ་ཡ་བང་རིམ་གྱི་རྣམ་པ་མཐུད་ནས་བཏང་ཡ་འདུག་ཨ་རེད། དེ་གཅིག་རེད། ད་ལམ་བདེན་ལ་རྟགས་གསལ་བཏང་བ་དེ་ལམ་བདེན་དང་སྡུག་བསྔལ་བདེན་པ་གཉིས་ད་གཞི་མཐུན་ཡོད་གསུངས་ད། དེ་ཡིན་དུས་ཚང་མ་ལ་ལམ་བདེན་དང་སྡུག་བསྔལ་བདེན་པ་གཉིས་ག་རེ་ཆགས་ཟེར་གཞི་མཐུན་ཡོད་མཁན་རེད་བ། རྗེས་ཐོབ་ཀྱི་ལམ་བདེན་དང་། ད་ང་ཚོ་རྗེས་ཐོབ་ཀྱི་ལམ་བདེན་མོས་པ་སྒོམ་ལམ་འདྲ་པོ་ཅིག་བཞག་དགོས་ཀྱི་རེད། ད་གསར་ཕྲེང་བྱས་པ་ཡིན་པ་ནི་ཟག་བཅས་མཚན་ཉིད་གང་ཡིན་པ་དེ་སྡུག་བསྔལ་བདེན་པ་ཡིན་གསུངས་ས་ནི་མོས་པ་སྒོམ་ལམ་ཟག་བཅས་རེད་བ། ད་མཚན་ཉིད་ཟུར་ཁོ་རང་ནང་ལ་ཡ་ཟག་བཅས་ཡིན་གསུངས་ཡོད་ར། རྣམ་བཤད་ཉིན་བྱེད་དེ་ཚོ་ནང་ར་རྟོག་པ་ཟག་བཅས་རེད་ཟེར་ནས་རོ། དེ་ཡིན་དུས་མོས་པ་སྒོམ་ལམ་དེ་ཆོས་ཅན་ཡིན་ཟེར་བ་ཡིན་ན་མོས་པ་སྒོམ་ལམ་ཆོས་ཅན་སྡུག་བསྔལ་བདེན་པ་ཡིན་པར་ཐལ། འདོད་ཟེར་ན་དེ་ཆོས་ཅན་ཀུན་ནས་ཉོན་མོངས་གཞིར་གྱུར་ཆོས་ཡིན་པར་ཐལ། ཡིན་པར་ཐལ། ཀུན་ནས་ཉོན་མོངས་གཞིར་གྱུར་ཆོས་དེ་ལ་ཡང་རྒྱུ་ཀུན་ཉོན་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་གཉིས་སུ་ངེས་པས། སྡུག་ཀུན་གཉིས་པོ་དེ་འཁོར་བ་ལ་འཇུག་པའི་གི་རྒྱུ་འབྲས་ཀྱི་དབང་དུ་བྱས་པ་ཡིན་པའི་ཕྱིར་ར། ཡིན་ཟེར་བ་ཡིན་ན་མོས་པ་སྒོམ་ལམ་དེ་ཆོས་ཅན་འཁོར་བ་ལ་འཇུག་པའི་གི་རྒྱུ་དང་ཡང་ན་དེ་འཇུག་པའི་ཀུན་ཉོན་དེ་གི་འབྲས་བུ་ཡིན་པར་ཐལ། ཡིན་པར་ཐལ། སྡུག་བསྔལ་བདེན་པ་ཡིན་པའི་ཕྱིར། གཅིག་དེ་རེད། གཉིས་ནི་ཡང་རང་རྒྱུ་ཀུན་ཉོན་བདེན་པ་ལས་བྱུང་བ་ཡིན་པར་ཐལ་ཟེར་ད་ཡིག་ཆ་བྱས་ན་རོ། དེ་རང་རྒྱུ་ཀུན་ཉོན་བདེན་པ་ལས་བྱུང་བ་གལ་མ་རེད། ཁོ་ཀུན་ཉོན་བདེན་པ་ལ་གཉེན་པོ་བྱས་ན་ཡང་མོས་པ་སྒོམ་ལམ་ཆགས་རྒྱུ་རེད་མ་གཏོགས་པའི་ཀུན་ཉོན་བདེན་པ་ལ་སྐྱེ་རྒྱུ་གལ་མ་རེད་ཨ་རེད། དེ་གཅིག་རེད། ད་འདི་ལ་ཡང་ནམ་རྒྱུན་སེམས་ཙམ་གྱིས་གསུང་གི་འདུག་རོ། སེམས་ཙམ་ག་རེ་གསུངས་འདུག་ཟེར་འགྲེལ་པ་དེ་ཚོ་མཆན་འགྲེལ་ནང་ལ་ཡང་ལམ་བདེན་དང་སྡུག་བསྔལ་མི་འགལ་ཞེས་པའི་དོན་ཡིན་གསུངས་ད། ལམ་བདེན་དང་སྡུག་བསྔལ་མི་འགལ་རེད་མ་གཏོགས་ལམ་བདེན་དང་སྡུག་བདེན་གཉིས་འགལ་རེད་ཟེར་དེ་དེ་འདྲས་གསུང་གི་མ་རེད་ཟེར་རོ། དེ་ཡིན་དུས་ད་ལམ་བདེན་དང་སྡུག་བསྔལ་མི་འགལ་བར་ཐལ་ཟེར་དེ་རེད་ད། འདོད་ཟེར་ན་ལམ་བདེན་དང་སྡུག་བསྔལ་གཞི་མཐུན་ཡོད་པར་ཐལ་ཟེར། འདོད་ཟེར་ན་སྡུག་བསྔལ་དེ་ད་ག་རེ་རེད། ད་དེ་སྡུག་བསྔལ་དབང་ཤེས་མ་རེད། དབང་ཤེས་དང་ལམ་བདེན་གཞི་མཐུན་ཡོད་མ་རེད། ད་མ་ཡིན་ཏེ་ད་དེ་ཡིད་ཤེས་ཡིན་པར་ཐལ། ཡིན་ཟེར་ན་ཡིད་མི་བདེ་ར་ད། ཡིད་མི་བདེ་ཡིན་ཟེར་ན་ད་འཕགས་པའི་རྒྱུད་ལ་ཡང་ཡིད་མི་བདེ་ཡོད་པར་ཐལ་ཟེར་རྟགས་གསལ་དེ་གཏོང་དགོས་ཡིན་ས་རེད་རོ། ད་གསེར་ཕྲེང་ནང་ལ་ལམ་ལྔ་ཀ་ལམ་བདེན་ཡིན་ཟེར་ལབ་ས་ན་དེ་ད་ཁ་པོ་ན་ཅིག་རེད་དེ། ཡིན་ནི་ད་ང་ཚོ་ལམ་བདེན་ཞིག་འཕགས་པའི་བདེན་པ་ལ་བཞག་རྣམ་བྱང་བདེན་པ་ལ་བཞག་པ་ཡིན་ན་འཕགས་པའི་རྒྱུད་ཀྱི་ད་འདི་སྒང་ལ་ཡང་རྗེས་ཐོབ་ཀྱི་ལམ་བདེན་གསུངས་ཡོད་ར། གསེར་ཕྲེང་ནང་ལ་ཡང་རྗེས་ཐོབ་ཀྱི་ལམ་བདེན་ཞིག་འཕགས་པའི་རྒྱུད་ཀྱི་རྗེས་ཐོབ་ཀྱི་ལམ་བདེན་དེ་ར། འོ་དེ་དང་ཡང་སྡུག་བསྔལ་གཉིས་གཞི་མཐུན་ཡོད་ཟེར་བ་ཡིན་ན་སྡུག་བསྔལ་དེ་ག་རེ་བཞག་ཟེར་རོ། ད་ཚོར་བ་སྡུག་བསྔལ། ང་ཚོའི་ནམ་རྒྱུན་གྱི་དབང་ཤེས་སྒོ་ཀྱི་ཚོར་བ་དེ་ཚོ་ལ་བཞག་པ་ཡིན་ན་ལམ་བདེན་དང་གཞི་མཐུན་ཡོད་མ་ར། རང་རྒྱུད་པའི་ལུགས་ལ། ད་ཡིད་ཤེས་ལ་བཞག་པ་ཡིན་ན་ཡིད་མི་བདེ་དེ་ར། ད་ཡིན་ཙང་ད་འཕགས་པའི་རྒྱུད་ལ་ཡིད་མི་བདེ་ཡོད་པར་ཐལ། ལྷག་པར་དུ་བསམ་གཏན་དངོས་གཞི་ཐོབ་ཟེར་མཁན་འཕགས་པ་དེ་ཚོ་ཡོད་ར། ད་ཡིད་མི་བདེ་གི་མཚན་གཞི་བཞག་ཤེས་དགོས་དགོས་ར། ད་ནམ་རྒྱུན་ཁ་ཤས་ཀྱིས་ཡ་སྙིང་རྗེ་དེ་ཚོ་སྐྱེ་འོང་ཚང་མ་ལ་ཡ་སེམས་ཅན་ལ་སྐྱོ་བ་ཤུགས་ཆེན་མོ་སླེབས་ཀྱི་རེད། དེ་དུས་ཡིད་མི་བདེ་སླེབས་ཀྱི་རེད་ཟེར་གྱི་ལབ་གི་འདུག་དེ་ཡིན་ཙང་ན་སྙིང་རྗེ་ཆེན་མོ་རྒྱུད་ལ་ལྡན་པའི་བྱང་སེམས་འཕགས་པ་དེ་ཚོ་རེད་འདུག་ད་བྱང་སེམས་འཕགས་པ་དེ་ཚོའི་རྒྱུད་ལ་ཡིད་མི་བདེ་ཡོད་པར་ཐལ་ཟེར་རོ། སེམས་ཅན་ལ་ཞེ་ས་བྱས་ནས་ཡ་མིག་ཆུ་ཤོར་ཡ་དེ་ཚོ་ཡོད་ར། དེ་དུས་སེམས་པ་སྐྱོ་ནས་ཡ་ཡིད་མི་བདེ་སྐྱེ་ཡ་རེད་ཟེར་ན་ཡིད་མི་བདེ་ཡོད་པར་ཐལ། ཡིད་མི་བདེ་ཡོད་ཟེར་ན་མེད་པར་ཐལ། བསམ་གཏན་དངོས་གཞི་ཐོབ་ཚར་ཡོད་ཕྱིར་རོ། བསམ་གཏན་དངོས་གཞི་ཐོབ་པ་ལ་ཡིད་མི་བདེ་ལ་ཆགས་པ་དང་བྲལ་དགོས་ར། ཡིད་མི་བདེ་ལ་ངེས་པར་འབྱུང་བའི་ཆ་ནས་བསམ་གཏན་དང་པོ་བཞག་ཚར་རོ། བསམ་གཏན་དངོས་གཞི་རྒྱུད་ལ་ལྡན་པའི་གང་ཟག་དེ་ཚོ་ལ་ཡིད་མི་བདེ་ཡོད་པར་ཐལ། ཡོད་ཟེར་ན་ཁམས་གོང་མ་དེ་ཚོ་ཡིད་མི་བདེ་ཡོད་པར་ཐལ། རྟགས་གསལ་བཏང་ཡ་ཡོད་ཡིན་ས་རེད་རོ། འོ་དེ་རེད། ཡིད་མི་བདེ་མ་ཡིན་ན་ད་དེ་ཚོར་བ་དེ་ག་རེ་རེད། ད་སྡུག་བསྔལ་དེ། ཨ་ནི། མིན་ན་ཡིད་མི་བདེ་ཡིན་དགོས་ཀྱི་རེད། མིན་ན་དབང་ཤེས་སྒོ་ཀྱི་ཚོར་བ་སྡུག་བསྔལ་ནང་བཞིན་དགོས་ཀྱི་རེད་ཨ་རེད། འོ་དེ་རེད། ད་ཡིད་ཤེས་སྒོ་ཀྱི་ཚོར་བ་ཡིད་མི་བདེ་ཡིན་སྡུག་བསྔལ་ཡིན་ཟེར་ན་ཡིད་མི་བདེ་རང་རེད། དེ་ཡིན་ཟེར་ན་ད་འགྲིག་མ་སོང་ཨ་ཟེར། འཕགས་པ་དེ་ཚོ་ལ་ཡིད་མི་བདེ། དངོས་གཞི་ཐོབ་པའི་དེ་ཚོ་ལ་ཡིད་མི་བདེ་ཡོད་མ་རེད་བ་ཟེར་ར། ད་དངོས་གཞི་མ་ཐོབ་མཁན་ལ་ཡོད་ཟེར་ན་དངོས་གཞི་མ་ཐོབ་མཁན་ལ་ཡིད་མི་བདེ་ཡོད་སྟངས་ཁེ་ཤོས་གསུངས་ཏེ། ད་སེམས་ཅན་ལ་སྐྱོ་བ་ཡོད་རེད་ཟེར་ན་དངོས་གཞི་ཐོབ་ཚར་མཁན་ལ་ཡང་སྐྱོ་བ་ཡོད་རེད་བ་ཟེར། དེ་མ་ཡིན་ན་དེ་ལས་གཞན་པའི་ཡིད་མི་བདེ་ག་རེ་བཞག་གི་ཡིན་ཟེར་ན། འོ་དེ་འདྲས་ཅིག་བཏང་ཡ་ཡོད་ཡིན་ས་རེད། ད་བདེན་པ་བཞི་ཁོ་རང་གི་སྤྱི་ལྡོག་ལ་རྟགས་གསལ་འདི་འདྲས་ན་ཅི་འདྲས་མི་འགྲོ། ད་དེ་འོག་ལ་མ་ད་དུང་མང་པོ་ན་ཅིག་འདུག་ད་བདེན་བཞི་མི་རྟག་སོགས་16་བཞག་ན་ཡང་བདེན་བཞི་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་དེ་ཚོ་རེད་བ། འོ་དེ་ནམ་རྒྱུན་ང་ཚོས་བྱས་པ་ཡིན་ན། ཚད་མ་ལམ་འབྲས་དང་། འོ་དེ་རྗེ་འོད་ཟེར་གསུང་གི་ད་ཚང་མ་ཚད་མའི་སྒོ་ནས་མ་གསུངས་ཚང་མ་ལ་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་གཉིས་པོ་དེ་ང་ཚོ་སྤྱིར་བཏང་བདག་མེད་སྒྲུབ་པའི་གི་རྟགས་གཏོད་དེ་བཟོ་ལྟ་ན་གཅིག་གསུངས་བཞག་ཡོད་རེད་ཨ་རེད། འོ་དེ་གཅིག་རེད། ཡང་གཞན་པ་ཅིག་གསུངས་དང་དེ་ལ་ང་ཚོ་རྣམ་འགྲེལ་ནང་ལ་ཡ་སྟོང་ཉིད་ལྟ་བས་གྲོལ་བྱེད་ཀྱི། གོང་མ་ལྷག་མ་དེ་དོན་ཡིན་གསུངས་དུས། ཨ་ནི་སྟོང་བདག་མེད་རྟོགས་པའི་བློ་ཟེར། ཡང་ན་བདག་མེད་རྟོགས་པའི་བློ་དེ་ཡ་འཁོར་བ་ལས་དངོས་སུ་གྲོལ་བྱེད་དང་གཞན་ན་ཡང་དེ་ཐབས་རེད་གསུངས་དུས་བདག་མེད་དེ་བདག་མེད་ཕྲ་མོ་ལ་བཞག་དེ་ཡ་ན་ཅི་རོ། འོ་དེ་རེད། དེ་ཡིན་དུས་ཚང་མ་ལ་ཡང་ང་ཚོ་སྡུག་བསྔལ་བདེན་པ་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་གཉིས་པོ་དེ་བདག་མེད་སྒྲུབ་པའི་རྟགས་ཀྱིས་གཅིག་ཏུ་མ་གྲུབ་པ་དང་དུ་མ་དུ་མ་གྲུབ་པ་གཉིས་པོ་དེ་དོན་གཅིག་པ་རེད་ཟེར་ནས་ཡང་དེ་འདྲ་ནང་བཞིན་གསུངས་བསྡད་ཀྱི་འདུག་ཨ་རེད། འོ་དེ་རེད། དེ་ཚད་མའི་བརྗེད་བྱང་ནང་ལ་ཡང་སྔར་བདག་མེད་སྒྲུབ་པའི་རྟགས་སུ་བཀོད་པའི་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་ཀྱིས་སྟོང་བ་ནི་སྡུག་བདེན་གྱི་ཁྱད་ཆོས་སུ་གྱུར་པའི་ཁྱད་ཆོས་སུ་བསྟན་པའི་སྟོང་བ་དང་བདག་མེད་དོན་གཅིག་ལ་ཟེར་ཏེ་གསུངས་འདུག་ཐར་ལམ་གསལ་བྱེད་ནང་ལ་ཡང་རྟགས་དེ་ཉིད་ལ་བརྟེན་ནས་ཡང་ཀུན་བཏགས་ཀྱི་བདག་འཛིན་གྱི་ཞེན་ཡུལ་རྣམ་པར་བཅད་པའི་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བ་དང་བདག་མེད་པ་གྲུབ་ལ། ཨ་ནི་རྩ་བའི་རྟགས་ལ་བརྟེན་ནས་ཡང་བདག་འཛིན་ལྷན་སྐྱེས་ཀྱི་ཞེན་ཡུལ་རྣམ་པར་བཅད་པའི་གི་བདག་མེད་གྲུབ་བོ་གསུངས་ཏེ། བྱས་ཙང་གཅིག་ཏུ་མ་གྲུབ་པ་དང་དུ་མ་དུ་མ་གྲུབ་པ་གཉིས་པོ་དེ་སྟོང་བདག་མེད་ལ་ཕར་བཞག་བསྡད་ཡ་ན་ཅི་འདུག་ཨ་རེད། དེ་ཡིན་དུས་གང་ལྟར་མདོར་བསྡུས་པ་ཡིན་ན་བདེན་བཞི་གི་སྡུག་བསྔལ་བདེན་པའི་ཁྱད་ཆོས་ཀྱི་སྟོང་བདག་མེད་ལ་རྟགས་གསལ་བཏང་པ་ཡིན་པ་ཡིན་ན་དེའི་བདག་མེད་དེ་བདག་མེད་ཕྲ་མོ་ར་རགས་པ་རེད། བདག་མེད་རགས་པ་རེད་ཟེར་བ་ནི་རྣམ་འགྲེལ་ནང་ལ་སྟོང་ཉིད་ལྟ་བས་གྲོལ་བྱེད་ཀྱི་སྒོམ་པ་ལ་མ་ལྟོས་དོན་ཡིན་ཟེར་གསུངས་འདུག་ཀུན་ནས་སྟོང་ཉིད་ལྟ་བ་ཟེར་སྟོང་ཉིད་དེ་གང་ཟག་བདག་མེད་ཀྱི་སྟོང་ཉིད་ཀྱི་ལྟ་བ་དེ་རེད། དེར་མ་གཏོགས་པའི་བདེན་མེད་ལ་བསམ་བློ་བཏང་ཡོད་མ་རེད། འོ་དེ་གཅིག་བྱས། ཡིན་ཟེར་ན་ཡིན་མ་ཡིན་པ་ད་དེ་བདག་མེད་སྒྲུབ་པའི་ཕྱོགས་ཆོས་གྲུབ་པ་དེའི་ཚེ་རྟོགས་འགྲོ་ཡོད་ཕྱིར། རྟོགས་འགྲོ་བ་ད་གཅིག་ཏུ་མ་གྲུབ་པ་དང་དུ་མ་དུ་མ་གྲུབ་པ་ཉིད་རྟོགས་པ་གང་ཞིག་དེ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་ཡང་སྟོང་བདག་མེད་ཉིད་རྟོགས་པ་ལ་བཞག་དགོས། དེ་གཉིས་དོན་གཅིག་པའི་ཕྱིར་ཚད་མའི་བརྗེད་བྱང་ནང་ལ་གསུངས་བཞག་ཟེར། འོ་དེ་ཚོ་རེད། དེ་ཚོ་ཕྱོགས་གཅིག་ལ་རྟགས་གསལ་བཏང་ཆོག་ཡིན་ས་རེད། འོ་ད་དེ་བདེན་བཞི་མི་རྟག་སོགས་16་ནང་ལ་ཡང་རྟགས་གསལ་བཏང་ཆོག་ཅིག་ད་དེའི་སྒང་ལ་ཡང་ལོ་རྒྱུས་དེ་ཚོ་མང་པོ་ཡོད་ར། ད་དེ་ཚོ་འགྲིག་མི་འགྲོ། ད་གཙོ་བོ་ནང་དེ་བདེན་བཞི་གི་ཡང་གོ་རིམ་ཅིག་ཡོད་ར། འོ་དེ་དང་